ཡ། སྐྱིད་རོང་ཆོས་འཛོམས་གར་བཏང་ན་བཏང་ཨ། གར་བཏང་བཏང་། དཔལ་ལྡན་ལྷ་མོ་བཏང་ན་བཏང་། སུ་བཏང་ན་བཏང་ཤོག་ཨ། བཏང་ཤོག་བཏང་ཤོག་ད། ཁྱོད་རང་ཚོ་བྱས་པ་དེ་དྲན་གསོས་ཀྱི་མི་འདུག 2015་ནས་ད་ལྟ་བར་དུ། ཨ། ཁྱོད་རང་ཚོ་བྱས་པ་དྲན་གྱི་མི་འདུག་ངས་ག་རེ་བྱས་བཞག་ཁྱོད་ཚོ་ལ་ད། གནམ་རྡོ་ཟ་རྒྱབ་རྒྱུ་ཁྱོད་ཚོ། སྤྱི་ཁང་ནང་ལ་སྐུ་ཞབས་ཅིག་ལ་ངོ་རྒོལ་བྱས་དར་ནག་འཁྱེར་རྒྱུག་བསྡད་ཁྱོད་ཚོ་མ་རེད་པས། འཁྱེར་མཁན་ཁྱོད་ཚོ་སྤང་འགྲོ་ཁྱོད་ཚོ་ད། ད་རུང་མི་ལ་ཅིག་སྐྱབས་མགོན་རིན་ཆེན་བེད་སྤྱོད་གཏོང་གི་ཡོད། ད་སྐྱབས་མགོན་རིན་ཆེན་ལག་ཆ་བྱས་བྱས་ཨ། ཁ་ནས་སྐྱབས་མགོན་རིན་ཆེན་སྐྱབས་མགོན་རིན་ཆེན་སྐྱབས་མགོན་རིན་ཆེན་དད་པ་ག་པར་ཡོད་ཁྱོད་ཚོ་ད། ཨ། ཀླུས་ཁྱོད་ཚོ། བོད་བཙན་བྱོལ་སྒྲིག་འཛུགས་གཏོར་བཤིག་བཏང་མཁན་ཁྱོད་ཚོ་རེད་ད། དང་པོ་ཁྱོད་ཚོ་རེད། ཁོ་ཚོས། ལྟས་ངན་གནམ་རྡོ་ལ་ཡང་། ད་དཔལ་ལྡན་ལྷ་མོ་བཏང་ན་བཏང་། གནས་ཆུང་བཏང་བཏང་། སུ་བཏང་བཏང་ཤོག་ཨ། དཀོན་མཆོག་བྱས་ན་ག་འདྲ་འདུག་བོད་བུ་ལ་ཏིས་སྡུག་ག་ཤེས་ཀྱི་འདུག་ངས་ཨ། ད་ཅིག་ངས་ལ་བོད་བུ་སྡུག་ག་ཤེས་ཀྱི་ཟེར་བ། ད་ང་བོད་བུ་ལ་ཏིས་སྡུག་ག་ཤེས་ཀྱི་གྱུར་ད་ཡང་ཨ། ག་འདྲ་འདུག་བཏང་ཤོག་ཨ་ཁྱོད་ཚོ་དཀོན་མཆོག་སུ་བཏང་ན་བཏང་ཤོག་ཁྱོད་རང་ཚོ། ཁྱོད་རང་ཚོ་ལས་རྒྱུ་འབྲས་འཁོར་གྱི་རེད་མ་གཏོགས། ཁྱོད་རང་ཚོ་གི་བྱེད་རྒྱུ་ཚང་མ་མ་དྲན་ཡ་བྱས། 2015་ནས་ད་ལྟ་བར་དུ་ད་བཙན་བྱོལ་སྒྲིག་འཛུགས་གཏོར་བསྡད་མཁན་ཁྱོད་ཚོ་མ་རེད་པས། ད་ཞབས་འདྲེན་ཁྱོད་ཚོ། དཀོན་མཆོག་ད་རུང་དཔལ་ལྡན་ལྷ་མོ་བཏང་ཡིན། གནས་ཆུང་བཏང་ཡིན། ག་རེ་བྱས་ཁྱོད་ཚོ་ཕར་ལོག་ཡོང་དགོས་ཁྱོད་ཚོ་ད་ལ། ཁྱོད་རང་ཚོ། ཁྱོད་རང་ཚོ་ལ་ཚུར་ལོག་ཡོང་དགོས་ཁྱོད་རང་ཚོ་ལ་ཧ་གོ་སོང་། ཁྱོད་རང་ཚོ་བྱེད་སྟངས་འདི་གི། ཨོ་བསྟན་འཛིན་ལགས། འཚམས་འདྲི་བཀྲ་ཤིས་བདེ་ལེགས། ད་བསྟན་འཛིན་ལགས་བཀའ་མོལ་མང་པོ་གསུངས་འདུག་ཨ་ནི་ངས་དཔལ་ལྡན་ལྷ་མོ་སྐུར་བ་ཞིག་ཕུལ་ཡིན། གང་རེད་ཟེར་ན་ནི། བསྟན་འཛིན་ལགས་ཁྱེད་རང་ལ་གཙོས་པའི་གི་ཨ་ནི་ཆོས་གྲོགས་ཁ་ཤས་ཅིག་གིས་བཀའ་མོལ་ལོག་བཤད་མང་པོ་གསུང་གི་འདུག་ཨ། ཨ་ནི། ཅིག་ལ་བདེན་པ་ལ་རྫུན་མ། རྫུན་མ་ལ་བདེན་པ། ཨ་ནི་དེ་འདྲའི་སོང་ཙང་ད། ཨ་ནི་ཁ་ཐོག་ཁ་ལ་མི་གཅིག་གིས་ཡང་རྫུན་མ་དེ་འདྲའི་བོད་ཀྱི་དར་ཆ་ཁུར་ནས་ཡང་སྐད་ཆ་མང་པོ་བཤད་ཀྱི་འདུག་ཨ། ཨ་ནི་ང་རང་གིས་ད། སྐྱབས་དང་མགོན་འཕགས་པ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུ། དཔལ་ལྡན་ལྷ་མོ་གནས་ཆུང་། ད་ཁོང་ཚོ་ལ་གསོལ་བ་བརྒྱབ་ནས། ང་གིས་དེ་བྱས་ནས་ཕུལ་བ་ཡིན་ད་བསྟན་འཛིན་ལགས། ད་ཁྱེད་རང་འདི་རང་ཡིན་ད། ང་ཚོ་ཚེ་འདི་ཕྱི་གཉིས་ཀྱི་ད་སྐྱབས་གནས་ཁོང་ལ་ལབ་པ་ཞུ་ས་ཡོད་མ་རེད། ད་དེ་འདྲའི་ཅིག་ཕུལ་ཡིན་འདུག་བསྟན་འཛིན་ལགས། ཨ་ནི་ད་བསྟན་འཛིན་ལགས་གྲོགས་པོ་དེ་མཉམ་དུ་པར་རྒྱབ་འདུག་བ། བོད་པའི་བུ་རང་བཙན་ལབ་མཁན་དེ་ལོག་བཤད་དེ་ཨ་མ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 ། བསྟན་འཛིན་ཁྱེད་རང་བསྟན་འཛིན་ལགས་ཁྱེད་རང་ལས་ཚབས་ཆེ་བ་བཤད་ཀྱི་འདུག་བ། ཨ་ནི་ཁོ་གིས། ཁ་བ་གངས་ཅན་ནང་ང་ཁ་སང་སྐད་ཆ་བཤད་དགོས་བསམ་སོང་། ཨ་ནི་ང་བུ་དང་ཁོང་ཚོས་ཀྱི་ད་ཚོགས་པ་ནང་ལ་སྐད་ཆ་མང་པོ་མ་བཤད། ཨ་ནི་ཨ་མ་སྐད་ཆ་བཤད་ན་ཡང་ནོར་ན་ཨ་ནི་མི་ཡི་གི་དྲ་རྒྱ་ནང་ལ་འཁྱེར་འགྲོ་གི་རེད་ལབ་ནས་བཀག་སོང་། གཞན་ང་ཁ་བ་གངས་ཅན་ནང་ལ་ཆ་ཤས་ལེན་གྱི་ཡིན་བསམ་ནས་བསྡད་ཡོད། དེ་བོད་ཀྱི་བུ་རང་བཙན་ཟེར་མཁན་དེ་ཀླུ་ཡི་དེ་ལ་ང་ཅིག་ལབ་དགོས་ཡོད། ཨོ་བསྟན་འཛིན་ལགས། ད་ལྟ་ཏོག་ཙམ་བཞག་གི་ཡིན་ད་ཡང་ང་ནང་ལ་མི་སླེབས་སོང་། འདི་ལ་ང་སྐྱེ་དམན་རྩ་མེད་རེད་མ་རེད་ད། ཁྱེད་རང་གཅིག་ལ་བཏང་ཡ་མ་རེད་ད། ཁྱོད་རང་དང་གཙོས་པའི་ལོག་བཤད་བཤད་མཁན་མི་གང་ག་ལ་བཏང་ཡིན་ད། ཁྱེད་རང་ཁ་བ་གངས་ཅན་ནང་ལ་ག་འདྲས་ལོག་བཤད་བཤད་ཀྱི་ཡོད། བོད་རྒྱལ་ལོ་ནང་ལ་ག་འདྲས་ལོག་བཤད་བཤད་ཀྱི་ཡོད་རེད། བདེན་པ་ར་སྤྲོད། བོད་པའི་བུ་རང་བཙན། བསྟན་འཛིན་ཁྱེད་རང་ཚོ་ལ་བཤད་ཡིན་ད། ཁྱོད་རང་གང་ཞིག་ལ་སྐྱག་རྫུན་བཤད་ནས། ཇུས་ངན་པ་ལས་ངན་པ་བསགས་མཁན་ཁྱེད་རང་ཚོ་རེད་བ། ད་ལས་ཀ་ལ་ལམ་ལ་འགྲོ་མ་བཅུག་ཚང་མ་ཁྱེད་རང་རེད་བ། ད་རུང་སོ་སོ་གི་སྐྱོན་སོ་སོས་ངོས་ལེན་མ་བྱས་མི་ལ་ཡར་ལ་བསྐོར་ནས་མ་རབས་བཤད་ནས་རྐུ་མ་ཧམ་ཆེན་མི་བསད། ང་ཡ་བྱེད་ཀྱི་མེད་ད། ཁྱེད་རང་ག་འདྲས་བཤད་ཀྱི་ཡོད་ངས་ཚང་མ་ཧ་གོ་གི་ཡོད། བདེན་པ་ར་སྤྲོད་བྱས་བོད་པའི་བུ་རང་བཙན་བྱས་བསྟན་འཛིན་བྱས་ཁྱེད་ཚོ་ཁ་ཤས་ཡོད་བ། ཨ་ནི་ཁ་ཤས་ཡོད་བ་ང་ཧ་གོ་གི་ཡོད། ང་ཚོགས་པ་ནང་ལ་བསྡད་ནས་ལོ་མང་པོ་འགྲོ་སོང་། ང་ཁ་སང་ཆ་ཤས་ལེན་དགོས་བསམ་སོང་ང་ཕྲུ་གུ་ཆ་ཤས་ལེན་བཅུག་མ་སོང་ད། ག་རེ་སྐྱག་རྫུན་བཤད་ཀྱི་ཡོད། སོ་སོས་ངོས་ལེན་མ་བྱས་ནས་དགོངས་དག་མ་ཞུས་ནས། ད་རུང་ཚོགས་པ་ནང་ལ་མཐོང་ཁ་རྒྱག་པ་བཤད་ནས་ག་ཤེད་ཀྱི་རེད། སྐྱེ་དམན་རྩ་མེད་དཀོན་མཆོག་ང་ལ་ང་སྐྱེ་དམན་དེ་ངས་དེ་ལ་ལ་ནི། སྐྱེ་དམན་རྩ་མེད། བཙན་བྱོལ་སྒྲིག་འཛུགས་གཏོར་བཤིག་བཏང་མཁན་2015་ནས་ཁྱོད་ཚོ་དྲངས་དེ་རེད་བ། ནིའུ་ཡོག་གི་ཚོགས་ཁང་དེ་ནང་ལ། དགེ་སློང་རྗེས་ལ་ཁྱོད་ཚོ་ག་རེ་བྱས། དར་ལྕོག་ནག་པོ་གི་རྣམ་རྟོག་ཞབས་འདྲེན་ཁྱོད་ཚོ། ལས་རྒྱུ་འབྲས་འཁོར་གི་དང་ཁྱོད་ཚོ། ཁྱོད་རང་ཚོ་ལས་རྒྱུ་འབྲས་འཁོར་ནས་ཁ་ནས་ཁྲག་སྐྱུག་ནས་ཤི་གི་དང་ལྟ་ཤི་སྟངས་ཁྱོད་ཚོ་དང་ལྟ། ཁ་ནས་ཁྲག་སྐྱུག་ནས་ཤི་གི་རེད་ཁྱོད་ཚོ། ལྟས་ངན་རྣམ་རྟོག་ལངས་མཁན་ཁྱོད་ཚོ། དགེ་སློང་རྗེས་ལ་ག་འདྲ་བྱས་ཁྱོད་ཚོ་ཨ། ཨོ་སྐྱིད་རོང་ཆོས་འཛོམས་འཚམས་འདྲི་ཡོད་འཚམས་འདྲི་ཡོད། སྐྱིད་རོང་ཆོས་འཛོམས་ཨེ་འདྲ་ལབ་ན་ག་འདྲ་འདུག་སྙན་པོ་འདུག་ཨ། སྐྱིད་རོང་ཆོས་འཛོམས་དེ་འདྲ་བཤད་ན་སྙན་པོ་འདུག་སྙན་པོ་འདུག་དེ་འདྲ་སྙན་པོ་ཡོད་ན་ནི་ཁྱོད་རང་བཤད་སྟངས་དེ་འདྲ་བཤད་ཀྱི་འདུག་ཨ། ཁྱོད་རང་བཤད་སྟངས་རེད་དེ་ཚོ་ཨ། ཁྱོད་རང་བཤད་སྟངས་རེད་དེ་ཚོ་ཚང་མ། སྙན་པོ་འདུག་ཁྱོད་རང་ཆོས་འཛོམས། ཁྱོད་རང་ཚོ་བཤད་སྟངས་འདི་རེད་ད་ཧ་གོ་སོང་། ཁྱོད་རང་བཤད་སྟངས་ངས་ཀྱི་ཁྱོད་རང་ཚོ་ལ་ད། སྟོན་གོ་ཁྱོད་རང་ཚོ་ལ་རོ། འདི་འདྲ་བཤད་གི་འདུག་མི་ལ། ཁྱོད་རང་ཚོ་ལ་ཕོག་ན་མི་ལ་ཕོག་གི་རེད་ལ། ད་ང་སྐད་ཆ་མང་པོ་བཤད་ཤེས་མེད། ཁྱེད་རང་ང་ཚོ་བོད་ཕ་ཡུལ་ལ་ར་ལོང་ན་ར་ཐུག་ན་ཀླད་དང་ལུག་ཐུག་ན་བལ་ལབ་ན་ཁྱེད་རང་དཀྱིལ་ལ་བཙོག་གི་སྡོད་ཀྱི་རེད། མཐའ་མ་དེ་ཁྲམ་པ་བཤད་ཀྱི་འདུག་ད་ཙན་དན་ཁྱོད་རང་མི་ཡག་པོ་མ་རེད། ལོག་བཤད་བཤད་མཁན་དེ་སུས་ཀྱི་ནོར་འཁྲུལ་བྱས་སོང་། ད་ག་འདྲས་བྱས་ཁྱོད་རང་ཧ་གོ་གི་མེད་པས། ཁྱོད་རང་ཆ་ཚང་བཤད་ཡ་ཡོད་བ། དེ་ངས་ད་གིན་ལབ་སོང་། རྐུ་མ་ཧམ་ཆེན་མི་བསད་སོ་སོའི་སྐྱོན་སོ་སོས་ངོས་ལེན་མ་བྱས་མི་ལ་ག་ལ་ཡ་ལ་བཀོ་གི་འདུག་ལབ་ཡིན་པ། བསྟན་འཛིན་ང་གཅིག་ལ་འགྲོ་དགོས་ཡོད། ད་དེ་རང་ཡིན་འདུག་ཁྱེད་རང་ག་ཚོད་གསུང་ན་གསུང་། ང་ནི་ད་ལྟ་ཕྱི་ལོགས་ལ་བུ་སླེབས་སོང་། ཕྱི་ལོགས་ཅིག་ལ་འགྲོ་དགོས་ཡོད་འདུག་ཨ་ནི་ཞུ་མ་ཐུག་ཡོང་ལགས་སོ། རྒྱལ་ཡུམ་ཆོས་འཛོམས་ངོ་ཚ་གི་མི་འདུག་ང་བོད་རྒྱལ་ལོ་ལ་མེད་ད། མ་ཁྱེད་རང་ལ་ང་མེད་ལབ་དགོས་རྒྱུ་མཚན་མི་འདུག་རེད་བ། ང་བོད་རྒྱལ་ལོ་ལ་མེད། ཁ་བ་གངས་ཅན་ལ་བདུན་ཕྲག་གཅིག་མ་གཏོགས་སླེབས་མེད། ད་ལྟ་འགྲོ་ནི། ཁ་བ་གངས་ཅན་ལ་འཛུལ་ནི་དོན་དག་གཅིག་མ་འགྲོ་མ་སོང་། ག་རེ་བཤད་དེ་ཁྱོད། རྩ་མེད་རྩ་ཚང་མ་ཡང་མ་ཚང་རྒྱུ་རང་རེད། རྩ་མ་ཚང་རྒྱུ་དཀོན་མཆོག་གསུམ། སྐྱེ་དམན་མགོ་ཚོས་ལ་མ་ཚོས་ཞུ་བཤད་དེ་གི། སྐྱེ་དམན་རྩ་མེད་ཞུ་དེ་དཀོན་མཆོག་གསུམ། དེ་འདྲས་བཤད་ན་ག་འདྲས་འདུག་ལོག་བཤད་རྐྱང་རྐྱང་འདི་བཤད་ད་ལྟ་བར་དུ། ལངས་ལ་ཤོར་ལངས་ལ་ཁྱོད་ཚོ་ལངས་ཤོར་ད། ཡ། མཛེས་མ་སྐྱིད་རོང་ཆོས་འཛོམས་ཡ་ཡ་ཡ་མཇལ་ཐུབ་མཇལ་ཐུབ་ལོ། ད་ལྟ་བུ་མཉམ་དུ་རྒྱུགས་ཤོག་དེ་ནས་ངེད་གཉིས་ཡིན་ད། དེ་ནས་སྐྱིད་པོ་བཏང་དགོས་ད་ངེད་གཉིས་ལོ། སྐྱིད་རོང་ཆོས་འཛོམས་དེ་ནས་ངེད་གཉིས་སྐྱིད་པོ་བཏང་དགོས། ད་ལྟ་བུ་མཉམ་དུ་འགྲོ་ཤོག་ཞིག་དེའི་རྗེས་ལ་ངེད་གཉིས་ཡིན་ད། དེ་ནས་དཀོན་མཆོག་གསུམ་སྐྱིད་པོ་བཏང་དགོས། དེ་ནས་ན་སྐྱིད་རོང་ཆོས་འཛོམས་ལོ། ཤོག་ཨ་ཅེ་ལ་སྐྱིད་པོ་བཏང་དགོས། ངེད་གཉིས་དཀོན་མཆོག་གསུམ་རྐང་འཐུང་རྣམས་བརྐྱངས་ནས་སྐྱོད་ཨ། དཀོན་མཆོག